2019ལོའི་ཟླ་བ་9པར་རྒྱལ་ཡོངས་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་གཟུགས་འདས་ཚོམས་ཆེན་དེའི་མདུན་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་སླར་ཡང་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་སོགས་དཔེ་བླངས་ཏེ། ང་ཚོའི་འོད་སྟོང་འབར་བའི་རིག་གནས་ནི་མི་རིགས་ཁག་གིས་ཐུན་མོང་དུ་གསར་གཏོད་བྱས་པ་ཡིན། ཀྲུང་ཧྭ་མི་རིགས་ཀྱི་གེ་སར་སྒྲུང་དང་མ་ན་སི། སྤྱང་གེར་སོགས་མི་སེམས་གཡོ་བར་བྱེད་པའི་སྒྲུང་རབས་རླབས་པོ་ཆེ་རྒྱུན་འཛིན་བྱས་ཡོད་གསུངས། དེ་ཡང་ཀྲུང་ཧྭའི་ས་གཞི་ཆེན་མོ་ལ་ཀྲུང་ཧྭ་མི་རིགས་ཀྱི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མེ་ཏོག་རྣམ་པར་བཀྲ་ཞིང་གསོན་ཉམས་རབ་ཏུ་རྒྱས་ཡོད། འོ་ན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ཁོངས་སུ་ཡོད་པའི་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་དང་འབྲེལ་བའི་ཨ་ཁུ་ཁྲོམ་ཐང་གི་བླ་མཚོ་ལ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སྡེ་དགེ་རྫོང་གི་ཞིང་ཆེན་རིམ་པའི་སྒྲུང་པ་བསོད་རྒྱལ་ལགས་ཀྱིས། ཀྲུང་ཧྭ་མི་རིགས་ཀྱི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལེ་ཚན་ལས་ཨ་ཁུ་ཁྲོམ་ཐང་གི་བླ་མཚོ་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ལ་ལ་ལ་ཡ་ལོ་ལན་ལུ་རེ་ཡ། ཐ་ལ་ནི་ངོ་ཁ་ལོ་འགུ་ལུ་རེ་ཡ། བོང་ལ་ནི་ཤིང་ལ་ལོ་བོ་དཀར་དང་ཡ། བན་ལ་ནི་སྟག་ལ་ལོ་མེ་འབར་ཆེན་ཡ། སྐེ་ཁོང་དེ་སོང་བ་ལོ་ལ་ཚོ་ཆེན་ཡ། ང་སྟག་རོང་ལ་ཡ་ལོ་ཁ་འཛོམས་འཛོ་ཡ། ས་འདི་ཡ་ས་ངོ་ལོ་མ་ཤེས་ན་ཡ། སྟག་རོང་དེ་བླ་མཚོ་ལོ་བར་མ་རེད་ཡ། ང་འདྲ་དེ་ང་ངོ་ལོ་མ་ཤེས་ན་ཡ། སྟག་རོང་དེ་ཨ་ཁུ་ལོ་ཁྲོ་རྒྱལ་ཡང་ཡ། ལོ་འདི་ནི་ཧར་མ་ལོ་ཧོར་ལོ་ཡང་ཡ། གར་མ་ཆེ་བ་ལ་ལོ་ལན་ལེ་མ་ཡ། གར་ཆེ་ནི་ཧོ་འཇང་ལོ་དར་སོང་ལན་ཡ། འོ་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་ངས་ད་ལྟ་གོང་ནས་ལེན་བཞིན་པའི་སྒྲུང་འདི་འདྲ་བྱས་ན་ཨ་ཁུ་ཁྲོ་ཐུང་གི་ཧ་ར་ཧོར་ཐུང་ཟེར། ཧོ་འཇང་དར་བ་རིང་མོ་ཟེར་ལེ་རེད། དེ་ནས་འདི་འདྲ་ཅིག་ཡིན་ཁ་སོང་ན། ང་ཚོ་ཁམས་པ་སྡེ་དགེ་ཡུལ་གྱི། དེ་ནས་སྒྲུང་ངག་གི་ངག་རྟ་ང་རང་གི་ཕ་རྒན། སྒྲུང་མཁན་པད་མ་ཡེ་ཤེས་ཀྱི་ངག་རྟ་འདི་འདྲ་ཅིག་བཟོ་ནས་བསྐུར་ལེ་རེད། དེ་ནས་དེ་རིང་ང་ཡོད་ས་གི་ཡུལ་དངོས་ས་ཆ་འདི་འདྲ་ཅིག་ཡིན་ན། སྟག་རོང་གི་བླ་མཚོ་གོང་འོག་གསུམ་ཡོད་པའི་ནང་ནས་བར་མ། བླ་མཚོ་གོང་མ་དེ་འདི་གོང་ལ་ཡོད་ལེ། བླ་མཚོ་བར་མ་དེ་འདི་རེད། དེ་ནས་བླ་མཚོ་འོག་མ་དེ་འདི་འགག་ལ་ཡོད་ལེ། དེ་ནས་འདི་རི་འདི་ཕ་རྒྱ་ལ་སྟག་རོང་གི་དེ་ནས་དབྱར་ས་འགྲོ་ས་གི་སྟག་རོང་གི་མཚེར་ས་གོང་འོག་གསུམ། དེ་ནས་འདི་ནས་ཕར་ཚེ་སོང་ན་སྟག་རོང་གི་མཁར་ཤུལ། དེའི་ཕར་ཚེ་སོང་ན་ཕོ་རོག་སྙིང་ཚང་གི་མཁར་ཤུལ་འདི་ཕར་ཚེ་དེ་ན་ཡོད་ལེ། དེའི་ཕར་ཚེ་སོང་ན་དེ་ནས་ལུང་པ་གཞན་པ་ཅིག་གི་ནང་ལ་སྟག་རོང་གི་ཚ་ཆེ་ཟེར་ནས་སྟག་རོང་ཨ་ཁུ་ཁྲོ་ཐུང་གི་སྐུ་ཁྲུས་གསོལ་ས་གི་ཚ་ཆེ། འོ་དེ་ནས་སྤྱིར་ན་འདི་ལུང་པ་འདི་ཁོ་དེ་ན་ལ་སྟག་རོང་དང་འབྲེལ་བ་མེད་ས་གི་ས་ཆ་གཅིག་ཡང་ཡོད་མ་རེད། འོ་དེ་ནས་ས་མི་གཉིས་ས་ལ་ཐོགས་ས་གཉིས་མྱི་ལ་ཐོགས་ཟེར་ནས། སྡེ་འདི་གི་གཉིས་ལ་ཡང་ཁྲོ་ཐུང་ལུང་པ་ཟེར། འོ་དེ་ནས་ས་འདི་ལ་ཡང་ཁྲོ་ཐུང་ལུང་པ་ཟེར། འོ་དེ་ནས་ས་ཆ་རྒྱས་ཤར་ཧ་ཅང་ཧ་ཅང་གི་མང་པོ་ཡོད་པ་མ་ཟད་པའི་སྟག་རོང་གི་དབྱར་དགུན་གཉིས་ཀྱི་རུ་བ་འདུག་ས་གི། དེ་ནས་དབྱར་ལ་དབྱར་མཚེར་དགུན་ལ་དགུན་མཚེར་སྟོན་ལ་སྟོན་མཚེར་དཔྱིད་ལ་དཔྱིད་མཚེར་ཚང་མ་ཡོང་བ་དང་དེ་ནས་ས་ཆ་འདི་ན་ལ་ཕུན་སུམ་ཚོགས་པ་ཅིག་འཛོམས་ཡོད་ས་དེ་འདྲ་རེད། དེ་ནས་དེས་མ་ཚད་པའི་འདི་ནས་ཁྲོ་ཐུང་མདའ་ནས་ལེ་བར་ཕལ་ཆེར་ལྔ་དྲུག་འོ་དེ་འདྲ་ཅིག་གི་ས་ལ་སོང་ན། དེ་ནས་རོང་ཚ་ནང་པ་ཟེར་ནས་འོང་མི་གཉིས་ས་ལ་ཐོགས་ས་གཉིས་མི་སྡེ་ལ་ཐོགས་སོང་ཟིག་གི། རོང་ཚ་དམར་ལེབ། ནོར་བུ་རོང་ཚ་དམར་ལེབ་གི་མཁར་ཤུལ། ནོར་བུ་རོང་ཚ་དམར་ལེབ་གི་དེ་ནས་སྡེ་བ་ཚང་མ་དང་ད་ལྟ་ཡང་སྡེ་དེ་གཉིས་ལ་རོང་ཚ་ནང་པ་ཟེར་རོང་ཚ་ཟེར། འོ་དེ་འདྲ་དེ་ནས་ཡར་ལ་དེ་ནས་ད་ལྟ་འདི་ལུང་པའི་མདའ་གི། ཁྲོ་ཐུང་མདའ་ནས་ཡར་ལ་ལེ་བ་20ཙམ་ཅིག་གི་མཚམས་ལ། དེ་ནས་མ་ཎི་གན་གོ། མ་ཎི་གན་གོ་ལ་རྒྱལ་སྲས་མ་ཎི་ཀ་ར་གི་ཡང་། སྟག་རོང་གི་རྒྱལ་སྲས་མ་ཎི་ཀ་ར་གི་སྐུ་མཁར། དེ་ནས་དེ་ན་ལ་ས་ཆ་ལ་ཡང་ལོ་རྒྱུས་མང་པོ་བཤད་ས་ཡོད་ས། དེ་ནས་དེའི་ནང་ནས་ཡང་དེ་ན་ལ་དགོན་པ་ཅིག་ལ་གཡག་ཟེ་དགོན་པ་ཟེར་ཅིག་ཡོད་ལེ་རེད། དེ་རྙིང་མ་གི་དགོན་པ་ཅིག་འོ་དེ་དགོན་པ་དེའི་ཆགས་ས་དེ་འདྲ་ཅིག་ཡིན་ན་སྟག་རོང་གཟིག་འཕེན་གི་མཁར་ཤུལ། འོ་དེ་འདྲ་གི་ལོ་རྒྱུས་ཧ་ཅང་ཧ་ཅང་གི་མང་པོ་ཡོད་ས། ད་རུང་དེ་ནས་མར་སོང་ན་ལ། དེ་ནས་ཡར་ལུང་པ་གི་འཇུ་ནས་ཡར་ལ་བལྟས་ཚེ་ཡར་ལུང་ཁོག་ནས་ཡར་སོང་ན། གན་མཛོ་རི་མ་འོང་རྒྱུ། ཕ་ཡ་གཉན་ཆེན་སྐུ་ལྷ་གན་མཛོ་ཟེར་འདུག་རྒྱུ། འོ་ད་དེ་ཡང་ས་ཆ་དེ་ན་ལ་གཞི་བདག་གི་ཚུལ་དུ་ཡོད་གནས་བསྡད་ཡོད་པ་དེ་འདྲ་ས་ཆ་ཡུལ་ལུང་ཚང་མ་ལ་སྐད་གྲགས་ཆེན་གི་དེ་ནས་ཁོ་རའི་ལོ་རྒྱུས་ཡོད་ས་འོ་དེ་འདྲ་ཅིག་འོ་དེ་ནས་མར་ཡོང་ན་འབྲུག་མོ་གི་མཆོང་དོང་ཟེར་གྱི་འདྲ་འདྲ། ནེའུ་ཆུང་གི་བླ་རི་ཟེར་གྱི་འདྲ་འདྲ། ད་མདོར་ན་ཡུལ་ལུང་ཁོག་འདི་ན་ལ་ཧ་ལས་པ་གི་ལོ་རྒྱུས་རྒྱ་ཆེན་པོ་ཡོད་ས་འོ་དེ་འདྲ་ཅིག་རེད། འོ་དེ་ཡིན་པས་མ་ཚད་དེ་ནས་ད་དེ་རིང་གི་ཡུལ་དངོས་འདི་འདྲ་བྱས་ན་སྟག་རོང་ཨ་ཁུ་ཁྲོ་ཐུང་གི་མཁར་ཤུལ་དང་རྗེས་ཤུལ་ཡོད་ས་བླ་མཚོ་གོང་འོག་གི་དེ་རིང་འགྲམ་ལ་ཡོད་དུས་དེ་ན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ནི་གེ་སར་གྱི་འཁྲུངས་ཡུལ་ཡིན་པས། གནས་དེ་ན་གེ་སར་སྒྲུང་དང་འབྲེལ་བའི་གནས་ཤུལ་དང་རིག་དངོས་གང་མང་ཞིག་ཡོད་དེ། དཔེར་ན་སྡེ་དགེ་རྫོང་ཁྲོ་བ་ཡུལ་ཚོ་ན་ཀླུའི་ཆོས་རྒྱལ་སྟག་རོང་ཚང་གི་དབྱར་དགུན་སྟོན་དཔྱིད་ཀྱི་མཚེར་ས་དང་། ཁྲོ་ཐུང་རྒྱལ་པོའི་ཚ་ཆུ། ཁྲོ་ཐུང་གི་བླ་མཚོ་སོགས་ཡོད་ཅེས་དེ་འབྲེལ་གྱི་གཏམ་རྒྱུད་སྙན་མོ་ཀུན་བཤད་ཀྱི་ཡོད། འོ་ན་ཀླུའི་ཆོས་རྒྱལ་གྱི་དཔོན་པོ་ཨ་ཁུ་ཁྲོ་ཐུང་དེ་མི་སྣ་ཅི་འདྲ་ཞིག་ཡིན་གྱི་རེད་ཟེར་ན། ང་གི་ཁྲོ་ཐུང་ཟེར་གྱི་དེ་ག་འདྲ་ཅིག་རེད་ཟེར་ན། ཁྲོ་ཐུང་ཟེར་གྱི་དེ་གླིང་གི་མི་སྣ་གི་གཙོ་བོ་རེད། ད་གེ་སར་ཕར་བཞག་ཚར་ན་གེ་སར་གི་འཕྲོ་ནས་ཁྲོ་ཐུང་ཟེར་གྱི་དེ་ཧ་ལས་པ་མི་སྣ་གི་གཙོ་བོ་རེད། གླིང་ཇོ་རུ་དང་ཁྲོ་ཐུང་གཉིས་མེད་ས་ཅིག་གི་སྒྲུང་ཅིག་ཕལ་ཆེར་ཡོད་ལེ་མ་རེད། གླིང་གེ་སར་ཟེར་གྱི་དེ་ལ་འཕྲིན་ལས་རྣམ་པ་བཞི་གི་འགྲོ་སྟངས་དེ་ཞི་བ་རྒྱས་པ་དབང་དྲག་པོ་ག་འདྲ་ཅིག་གི་ལས་ཀ་ལས་ན། འོ་དེ་ནས་དབང་ཤུགས་དྲག་པོའི་ལས་ལས་དགོས་ན་གོ་ཁྲོ་ཐུང་གི་གྲོགས་ལ་བསྟེན་དགོས་ལེ་རེད། འོ་དེ་ནས་ཞི་བའི་ལས་ལས་དགོས་ན་འོ་ཁྲོ་ཐུང་གི་གྲོགས་ལ་བསྟེན་དགོས་ལེ། ཁྲོ་ཐུང་ཟེར་གྱི་དེ་ཧ་ལས་པ་ཁྲོ་ཐུང་ཁྲོས་མ་ཐོང་ན་གེ་སར་གེ་མི་སར་ཟེར་གྱི་གི། འོ་དེ་ནས་གཏམ་རྒྱུད་ཡོད་འདུག་ཅིག་དེ་འདྲ་ཅིག་རེད། དེ་ནས་ཁྲོ་ཐུང་ཟེར་གྱི་དེ། ཁ་ཤས་ཁ་ཤས་ཀྱིས་ཟེར་ན་ད་ཅི་ཁྲོ་ཐུང་ཟེར་དུས་དེ་ན་ལ་དཔའ་མེད་སྡར་མ་འདྲ་བོ་ཅིག་གི་མིང་ལ་འོང་ཏོག་ཙེ་ཏོག་ཙེ་ཅིག་འགྲོ་ལེ་རེད། དེ་ཡིན་ནའང་དེ་རྩ་བ་ནས་མ་རེད། ང་སྒྲུང་པ་ཞིག་གི་ངོས་ནས་བཤད་ན་ང་གླིང་གི་དཔའ་ཐུལ་ཚང་མ་ནང་ནས་བཤད་ན་རྒྱ་གར་གྲི་ཆེན་རྒྱ་ཆེ་གི་སྤྲུལ་བ་རེད། མི་དགའ་ས་ཡོད་ལེ་མ་རེད། དེ་ང་ལྷག་པར་དུ་ཆེས་དགའ་ས་དེ་འདན་མ་དང་ཁྲོ་ཐུང་གཉིས་ཀ་ཡིན། ཁྲོ་ཐུང་དེ་མེད་ན་གླིང་འདི་གི་ལས་ཀ་ཚང་མ་དེ་ཕལ་ཆེར་འགྲུབ་ཐབས་ཡོད་མ་རེད་ཟེར་ནའང་ཆོག་གི་རེད། ཨོ་དེ་འདྲ་ཡིན་དུས་དེ་ན་ད་ཨ་ཁུ་ཁྲོ་ཐུང་ཟེར་གྱི་དེ་གི་ཕྱིའི་རྣམ་པ། ནང་གི་ཁོ་རུ་ཅི་ཟེར་གི་རེད་གོ་གསང་བའི་ཡང་སྟེང་འདྲ་བོ་ག་འདྲ་ཅིག་ཡོད་ལེ་རེད་ཟེར་ན་ཕྱིའི་རྣམ་པ་གི་སྟེང་ཐོག་ནས་བཤད་ན་ཕལ་ཆེར་སྔགས་པ་གི་ཟོལ་འདྲ་བོ་ཅིག་ཡོད་ལེ་རེད། ཨོ་དེ་ནས་དུས་རྒྱུན་པ་ལ་ཡིན་ན་གོ་གླིང་གི་དཔའ་ཐུལ་དེ་ཚོ་དགྲ་འཛིང་ས་ལ་འགྲོ་དུས་སྐབས་སྐབས་ལ་ཁོ་གི་ཁྲབ་དེ་ཚོ་གང་ཡོད་ལེ་རེད། ཁྲབ་རྨོག་གོ་མཚོན་ཚང་མ་དེ་ཁོ་ལ་ཡོད་ལེ་རེད། དེ་ནས་གོ་མཚོན་ཚང་མ་དེ་ཁོ་གི་གང་ནས་རག་འོང་རེད་ཟེར་ན་དེ་འོ་དམིགས་བསལ་གི་ཁྱད་ཆོས་ཡོད་པ་ཅིག་ཁོ་ཆུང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 ་གི་སྐབས་ལ་སྐེ་རགས་མ་བཅིངས་ཨོ་ལུག་མ་ལྷང་འབྲོག་མ་བཅིངས་ཉ་ལུག་མ་དེ་ཁོ་བདུད་རྒན་ཁེ་སེ་རོ་ལ་དེ་དེ་ནས་འོད་ཟེར་བཟུང་ནས་བཙིར་སེ་མནན་སེ་ཁོ་གི་དེ་འདྲ་བཟོས་ནས་བསད་ག་དུས་དུས་དེ་ན་ལ་ཁོ་གི་སྲིན་ཁྲ་མི་ལའི་མཚན་མཚན་དང་སྲིན་ཁྲ་ཧེ་མ་དགེ་སྤྱོད་དང་སྲིན་ཐང་གི་གི་རོ་རྫོང་དང་སྲིན་ཁྲ་བ་བ་བའི་སྲིན་མོ་ནང་གི་ཐོག་ཚང་མ་དེ་ཁོ་གི་དེ་འདྲ་བཟོས་སློང་ཟེར་ཡང་ཟེར་ནས་ཁོ་གི་ལོ་རྒྱུས་ཡོད་རེད། དེ་ནང་བཞིན་གི་ཁོ་གི་དེ་ནས་གླིང་གི་དཔའ་ཐུལ་གི་གང་ན་དེ་ནས་སྦྱིན་པ་འདྲ་ཅིག་ཡིན་ན་བེར་དང་། དེ་ནས་གླེགས་བམ་སྒྲོག་ནས་འགྲོ་འདུག་མཁན་གྱི་ཁོ་ཁྲོ་ཐུང་གི་རྣམ་པ་འདྲ་བོ་དེ། ཨོ་ཚང་ལ་ཅི་ཟེར་གི་རེད་གི་ཨོ་ཚང་རིང་པོ། ཁ་ཤས་ཁ་ཤས་ཀྱིས་ཁོ་ལ་མ་དགའ་བ་འདྲ་བོ་བཤད་འོང་ན་ཨོ་ཚང་ར་འདྲ་བ་ཟེར། སྟག་ར་ཕྱི་རོལ་འདྲ་བ་ཟེར། ཁོ་ལ་སྐྲ་རིང་པོ་སྟག་ར་ལྷས་ག་ཟེར། ཨོ་ཚང་ཡོད་མཁན་ཨོ་ཚང་གི་ནང་ལ་མདུད་པ་དགུ་རྒྱག་ག་ཟེར། དེ་ལ་མེ་ལོང་བཏགས་ག་ཟེར། འོ་དེ་འདྲ་གི་ཁོ་གི་ཅི་ཟེར་གི་རེད་གོ་རྣམ་པ་འདྲ་བོ་ཧ་ལས་པ་ཁྲོ་ཐུང་དེ་མ་འདྲ་བ་ཡོད་ལེ་རེད། མགོ་ལ་གླེགས་བམ་སྒྲོག་གླེགས་བམ་གི་ནང་ལ་ཡང་ཁོ་རུ། སྒྲོག་དགོས་ཀྱི་ཁོ་རུ་སྔགས་པ་གི་ཆ་ཤས་ག་འདྲ་བ་ན་དེ་ནས་སྐེ་ལ་ཕུར་བ་དྲངས། དེ་ནས་རྒྱུན་དུ་ཁོ་མཚམས་ལ་འདུག་མཚམས་ལ་འདུག་དུས་དེ་ན་ལ་བསྙེན་པ་དེ་ག་འདྲ་བསྙེན་ལེ་རེད་ཟེར་ན་བྱང་ལྷ་རྟ་མགྲིན་དམར་པོ་ཏག་ཏག་བསྙེན་ནས་རྟ་མགྲིན་གྱི་བསྙེན་པ་དངོས་སུ་བསྙེན་ནས་རྟ་མགྲིན་གྱི་གྲུབ་པ་ཐོབ་སོང་ཟིག་གི་ཤེས་པའི་ཁྱད་དུ་འཕགས་པ་ཅིག་རེད་ཁྲོ་ཐུང་ཟེར་ན། དེ་ནས་ཁྲོ་ཐུང་དེ་གླིང་གི་དཔང་པོ་རེད། སྲིད་པ་ཁྲོ་ཐུང་སྲིད་པ་སྟག་རོང་གི་ཤོག་ཟེར་གྱི་དེ་སྤྱིར་ན་གླིང་ལ་ཆེ་འབྲིང་ཆུང་གསུམ་ཆེ་རྒྱུད་ཆུང་རྒྱུད་འབྲིང་རྒྱུད་གསུམ་ཟེར་གྱི་ཡོད་པའི་ནང་ནས་གླིང་ཆེ་རྒྱུད་ཀྱི་ཤོག་ལ་གཏོགས་ལེ་རེད། སྲིད་པ་སྟག་རོང་གི་ཤོག་ཟེར། སྲིད་པ་ཟེར་གྱི་བ་ཅི་ཟེར་ལེ་རེད་ཟེར་དུས་སྲིད་པ་ཡེ་མང་རྒྱལ་པོ་ནས་ལྡོང་ར་ཁྲ་རྒན་པོ་ལྡོང་ར་ཁྲ་རྒན་པོ་ནས་ལྡོང་ཆོས་ལ་ཕན་ནས་བརྒྱུད་དེ་ཁོ་སྲིད་པ་ནས་བརྒྱུད་འོང་ཟིག་གི་ཁོ་དཔང་པོ་གདུང་རྒྱུད་མ་ཆད་ཟིག་གི་སྲིད་པ་ཡང་ཟེར་འདུག་ཟེར་ལེ་རེད་ཁྲོ་ཐུང་ཟེར་མི་དེ། དེ་ནས་རྗེས་སུ་ཆུང་རྒྱུད་ཀྱི་དབང་བཙན་ཆུང་རྒྱུད་དེ་རྒྱ་ཚ་དང་ཇོ་རུ་ནང་ཡར་བཤད་འོང་དུས་དེ་ནས་ཇོ་རུ་གི་རྒྱལ་ས་མནན་ནས་རྒྱལ་ཁབ་ཚང་མ་དེ་ཇོ་རུ་གི་ཐོག་ནས་ཨ་ཁུ་ཁྲོ་ཐུང་དེ་གླང་ཆེན་གྱི་གྲལ་ལ་ལྷུང་སོང་བ་དེ་འདྲ་ཅིག་རེད། ཨོ་ཨ་ཁུ་ཁྲོ་ཐུང་ཟེར་གྱི་དེ་ནས་ངས་དེ་ལོ་རྒྱུས་མང་པོ་ཅིག་དེང་སང་ལོ་རྒྱུས་ཞིབ་འཇུག་པ་ཡིན་ན་འདྲ་ཚང་མ་གི་ཁྲོ་ཐུང་གི་རྣམ་པ་འདྲ་བོ་དེ་ག་འདྲ་བྱོས་ལེ་ཟེར་རྣམ་པ་དེ་འདྲས་བྱོས་ལེ་ཟེར་ནས་ཐང་ཁ་གི་ནང་བྲིས་ན་འདྲ། འབུར་གཟུགས་ཀྱི་ངོས་ནས་བྲིས་ན་འདྲ་ཚང་མ་ཡོང་མ་དེ་ལ་ཁྲོ་ཐུང་ཟེར་གྱི་དེ་མདོག་དེ་ཚེ་དམར་པོ་ཡོད་ཁམས་པ་འདྲ་བ་ཡིན་པ། ཨོ་ཚང་དེ་ཚོ་ཁམས་པ་ཡིན་པ། ཨ་ཡ་དེ་ནས་ཅིག་མིག་དེ་ཚོ་དེ་ཚེ་ཕར་ཟུམ་ཟུམ་ཡིན་པ། ཨོ་དེ་ནས་ཁ་དེ་ཚོ་ཉ་ཉ་ཡིན་པ། ཨོ་དེ་འདྲ་ཅིག་གི་ཁྲོ་ཐུང་གི་རྣམ་པ་དེ་དེ་འདྲ་ཅིག་བྲིས་འདུག་ལེ། ཁྲོ་ཐུང་ཟེར་གྱི་དེ་ཕར་ལྟ་གོ་ན། དེ་ནས་ང་ལྟ་བུ་མཚོན་མཁན་ཅིག་དང་ང་འོ་ཅིག་ཞལ་འབག་རྒྱུན་འཛིན་པ་ཞལ་འབག་བཟོ་མཁན་ཅིག་སྒྲུང་པ་ཅིག་ཡིན་པའི་ངོས་ནས་མ་ཚད་པའི་ཞལ་འབག་བཟོ་མཁན་ཅིག་རེད། དེ་ནས་ང་གི་ཞལ་འབག་དེ་ཚོ་གི་བཟོ་རིགས་དེ་ཚོ་གཙོ་བོ་དེ་དཔེ་ལྟ་ས་དེ་ང་གི་རང་གི་ཅི་ཟེར་གི་རེད་གོ་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཕ་སྒམ་དེ་རྫོགས་ཆེན་དགོན་པ་རེད་འདུག་རྫོགས་ཆེན་དགོན་པ་དེ་ཕྱིའི་གླིང་སྒྲུང་གི་ནང་གི་གླིང་གི་གར་འཆམ་ཐོག་མ་དར་ས་གི་ལྟེ་གནས་ཡིན་འདུག་དེ་ན་ལ་དེའི་ཁྲོ་ཐུང་གི་རྣམ་པ་དེ་ག་འདྲ་བྱུང་ན་དེའི་ནང་བཞིན་བཟོ་ནས་བཅའ་རྒྱུ་དེ་དེ་འདྲ་ཅིག་བཅའ་སྲིད་ཡོད། ཨོ་ཕལ་ཆེར་དེ་འདྲ་ཅིག་ཨེ་མི་ཡོང་སོང་། དེ་ནས་བྲིས་རྒྱུ་དང་འབུར་བཟོ་ཚང་མ་ལ་ཁྲོ་ཐུང་དེ་དེ་འདྲའི་འདྲ་བོ་ཅིག་རེད་འགི། དེ་ནས་ཁྲོ་ཐུང་གི་ད་ཕྱིའི་རྣམ་པ་འདྲ་བོ་དེ་འདྲ་ཅིག་རེད། དེ་ནས་ནང་གི་གསང་བ་གི་ཡང་སྟེང་ལ་བཤད་ན་སྔགས་དང་ནུས་མཐུ་སྤྲུལ་པ་བསམ་གྱིས་མི་ཁྱབ་པ། གླིང་གི་ནང་ནས་བཤད་ན་གླིང་སྒྲུང་རེ་རེ་གི་ནང་ནས་ཁྲོ་ཐུང་གི་བྱས་རྗེས་ཞོག་ཟེར་དེ་དང་ཁྲོ་ཐུང་གི་ལས་ཀ་ལས་ཟེར་དེ་ངོ་མ་ཧ་ལས་པར་ཧང་སང་ཡ་རེད། འོ་ད་དེ་བཤད་མ་དགོས་པར་གླིང་སྒྲུང་ཤེས་མཁན་ཅིག་གིས་ཕལ་ཆེར་ཤེས་འདུག་ཅིག་ཅན་དེ་འདྲ་རེད། ཨོ་དེ་ནས་ཁྲོ་ཐུང་གི་ད་ཕྱི་ནང་གསང་གསུམ་གྱི་མཛད་པ་འཕྲིན་ལས་ཚང་མ་དེ་ད། གླིང་སྒྲུང་གི་ནང་ནས་ཡོད་པ་ཇི་བཞིན་དུ་མ་གཏམ་རྒྱུད་འདྲ་བོ་ཟིག་བཤད་ག་ན་ད་ཁྲོ་ཐུང་ཟེར་མི་དེ་གི་ལས་ཀ་ཅི་སྒྲུབ་ལེ་རེད། བྱ་བ་ཅི་སྒྲུབ་ལེ་རེད་ཟེར་ན། ཁྲོ་ཐུང་ཟེར་མི་དེ་གཅིག་ན་བླ་མ་ཅིག་རེད། གཅིག་ན་དཔའ་བོ་ཅིག་རེད། དེ་ནས་དུས་རྒྱུན་པ་དེ་ལ་སྐུ་མཚམས་བཅད་རྒྱ་བཟོ་ནས་བཞུགས་མི་ཅིག་ཡོད་རེད། དེ་ཡོད་ནའང་དེའུ་མ་ཚད་པ་ཁོ་ཅི་ཟེར་གི་ད་དེང་སང་ངོ་ཅག་གི་སྐད་ཐོག་ནས་བཤད་ན་ཁེ་ལས་པ་ཅིག་རེད། ཨོ་ད་ཁོ་ཚོང་པ་ཅིག་ཡོང་རེད། ད་དེ་འདྲ་བཟོ་དེ་སྟག་རོང་དེ་རྒྱུ་ཆེན་པོ་ཧ་ལས་པ་རེད། དེ་སྟག་རོང་ཨ་ཁུ་ཁྲོ་ཐུང་དེ་ཁོ་དེ་ཚོང་རྒྱག་གི་ན་ཡང་ཚོང་ཧ་ལས་པ་མཁས་པ་རེད། གླིང་གི་ནང་ནས་ཀྱི་སྡོང་བཙན་གི་གཡུ་ཞྭ་སྟེང་ཁང་དུ་སོ་འདྲ་ཅན་ཁ་སོང་ན་ཁོག་སྟོད་ཡར་ལ་གསེར་སྒང་། མགོ་བོ་ཡར་ལ་གསེར་སྒང་རྒྱག་ཁོག་སྟོད་ཡར་ལ་དངུལ་སྒང་རྒྱག་ཁོག་སྨད་ཡར་ལ་ཇ་སྒང་རྒྱག་ཁོ་གི་དེ་ནས་སྤུ་དང་དེ་ཚོ་ལ་ཡང་དེ་སྤུ་རེ་རེ་གི་སྤུ་མགོ་དང་སྤུ་མིག་ལ་སོགས་པ་ལ་ལུག་དང་ཟོག་དང་རྟ་ལ་སོགས་པ་མང་པོ་སྤྲད་ནས་ཁོ་གི་ཚོང་དེ་འདྲ་ཟིག་རྒྱག་ཟིག་ཡིན་ཟེར། སྟག་རོང་ཨ་ཁུ་ཁྲོ་ཐུང་གི་དེ་ནས་ཚོང་རྒྱག་ཟིག་དེ་ལས་ཧ་ལས་པ་ཁོ་གི་ཚོང་མང་པོ་ཕར་རྒྱག་ཚུར་རྒྱག་ནས། སྟག་རོང་ཨ་ཁུ་ཁྲོ་ཐུང་གི་ཚོང་རྒྱག་ནས་སྟག་རོང་ཨ་ཁུ་ཁྲོ་ཐུང་དེ་ཧ་ལས་པ་ཕྱུག་པོ་རེད། སྦྱིན་བདག་རེད། ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། སྟག་རོང་གླིང་གི་ཆེས་ཐོག་མ་རྟ་རྒྱུག་བཟོ་འོང་དུས་སྐབས་ལ་རྟ་རྒྱུག་གི་སྦྱིན་བདག་དང་མི་དེ་སྟག་རོང་གི་སྟག་མོ་འདི་མི་དེ་སྟག་རོང་རེད། ཡང་སྟག་རོང་གི་ཁྲོ་ཐུང་རེད། འོ་ད་ཁོ་གི་དེ་འདྲས་ཅི་ཟེར་གི་རེད་གོ། དེ་རྒྱུ་གི་དེ་ཐོག་ནས་བཤད་ན་ཁོ་ཧ་ལས་པ་གི་རྒྱུ་ཆེན་པོ། འོ་དེ་མ་ཚད་གི་དཔའ་དང་སྤོབས་པ་ཟེར་གྱི་བོ་དེ་ཁྲོ་ཐུང་ལ་ཡོད་མེད་ཟེར་ན། དཔའ་དང་སྤོབས་པ་ཧ་ལས་པ་ཆེན་པོ་རེད་དེ། ཡིན་ནའང་ད་དེ་དགོས་ཆེད་ཀྱི་དབང་གིས་ཟེར་གི་ན་འདྲ། ང་ཚོ་བོད་ཀྱི་ལོ་རྒྱུས་ཅིག་གི་ནང་ནས་བཤད་ན། སྟག་རོང་ཨ་ཁུ་ཁྲོ་ཐུང་དེ་ཆེས་ཐོག་མ་མར་འཁྲུངས་འོང་དུས་དེ་ན་ལ་ཁོ་ལ་བུ་དང་སྲིང་མོ་ཁ་ཤས་ཅིག་ཡོད་ལེ་རེད། ཡིན་ནའང་དེ་ཐམས་ཅད་ཀྱི་ནང་ནས་མང་ཆེ་བ་དེ་བུ་སྤུན་མང་པོ་ཅིག་ཡོད་ནས་བུ་སྤུན་ཚང་མ་དེ་དགྲ་ལག་ལ་ཤོར་སོང་། མི་དཔའ་བོ་དག་དག་རེད། དཔའ་བོ་ཤ་སྟག་ཤི་ཡོང་རེད། དེ་ནས་ཆུང་བ་དེ་ཨ་ཁུ་ཁྲོ་ཐུང་ཤི་ཡོང་དུས་མ་རྒན་དེ་གི་བསམ་བློ་ཅིག་གཏོང་དུས་དེ་ན། ད་ཁྲོ་ཐུང་འདི་བོ་ཡག་ཅིག་ཤི་ཡོང་དུས། འདི་མ་འདྲ་པ་ཅིག་ཁྲོ་ཐུང་དེ་མི་ད་རུང་གི་བུ་གཞན་པ་དེ་དང་མ་འདྲ་པ་ཅིག་མགོ་ལ་རྟ་མགོ་གི་མཚམས་མཚམས་ནས་རྟ་སྐད་འཚེར་འོང་མཁན་འདྲ་འདྲ། ཁོ་རྟ་མགྲིན་གྱི་སྤྲུལ་པ་ཡིན་སོང་ཟིག་དེ་ནས་ཅི། གཞན་པ་དང་མ་འདྲ་པ་གི་ཁོ་ལ་དཔའ་དང་སྙིང་སྟོབས་སྤོབས་པ་དང་ལ་སོགས་པ། དེ་ནས་ཅི་གཟུགས་སྟོབས་དང་ཚང་མ་དེ་གཞན་དང་མ་འདྲ་བ་ཅིག་ཡོད་དེ། དེ་ན་འདི་འོང་དགྲ་ལག་ལ་ཤོར་དགོས་ས་རེད་དྲན་ནས། དེ་ནས་ཆུང་ཆུང་སྐབས་ལ་ཨ་མོ་དགོས་གི་སྙིང་ཁྲག་གློད་དགོས་ས་རེད། ཁྲོ་ཐུང་ལ་སྤོབས་པ་ཡོད་ལེ་རེད་དེ། ཡང་ལྟས་ཚད་ཀྱི་ནང་ནས་ཁོ་ལ་མར་ཨ་མོ་གི་སྙིང་ཁྲག་གློད་དགོས་ཟེར་དེ་ནུས་པ་དག་གི་དགྲ་ཅིག་ཡིན་ན་དང་པོ་གདོང་གཏུག་བཟོས་ནས་བརྒྱབ་ནས་གྲི་ཁ་ཤས་བརྒྱབ་ལེ་རེད། ཕར་རྒྱབ་དེ་ཚུར་ཅིག་བརྒྱབ་འོང་དུས་ད་ན་ཨ་ཡི་ད་ལ་དོ་ས་མི་གི་ཁྲིད་ན་ཁོ་བྲོས་དགོས་ལེ་རེད། དེ་བྲོས་དགོས་དགོས་པའི་རྒྱུ་མཚན་དེ་ཨ་མོ་གི་སྙིང་ཁྲག་གློད་དགོས་ཟེར་ཁོ་ལ་སྤོབས་པ་དེ་ཞན་སོང་རེད། ཡིན་ནའང་སྙིང་སྟོབས་དེ་ཁོ་རང་མ་གཞི་ནས་གི་ཡོད་ལེ་རེད། ཨོ། དེ་འདྲ་ཅིག་རེད། ད་ཁྲོ་ཐུང་དེ་ཡར་གཟུགས་སྟོབས་ཆེན་པོ་ཅིག་ཆགས་ཡོད་ཙེ་འོང་དུས་ད་ན་ཆུང་ཆུང་གི་སྐབས་ལ། དེ་ནས་ཨ་མ་གི་ནུ་མ་ནུ་དུས་ད་ན་ལ་རྩ་བ་ནས་མ་ཚུད་ནས། ཁོ་དེ་ནས་འབྲི་མོ་ཅིག་ལ་སྣང་ཟེར་རེད། འབྲི་མོ་གི་རྩ་བ་ནས་མ་ཚུད་ནས་མ་མོ་ཅིག་ལ་སྣང་ཟེར་རེད། མ་མོ་གི་རྩ་བ་ནས་མ་ཚུད་ནས་ཁྱི་མོ་ཅིག་ལ་སྣང་ཟེར་རེད། ད་དེ་འདྲའི་བཟོ་ནས་ཁོ་གི་མ་བཞི་ཐམ་པ་དེ་སྣང་དུས་ད་ན་ལ། དེ་ནས་སྔ་བའི་ཁྲོ་ཐུང་དེ་ཡར་གཟུགས་པོ་དེ་དར་འོང་དུས་ད་ན་དེ་གི་གདོང་མ་བཞི་སྤང་པོ་ཁྲོ་ཐུང་ཟེར། མ་བཞི་འོ་ཟིག་གི་མ་བཞི་སྤང་པོ་ཁྲོ་ཐུང་ཟེར་ལེ་རེད། དེ་ནས་ཁྲོ་ཐུང་དེ་ཡར་ཆེན་པོ་ཆགས་ཚར་བའི་སྐབས་ལ། དེ་ནས་གླིང་གི་དཔོན་པོ་བཟོས་རྒྱལ་ས་བཟུང་། ཁོ་རང་གི་གླིང་དཔོན་ཁྲོ་ཐུང་ཟེར་མི་ཅིག་བཟོ་ཡོད་ཙེ་འོང་དུས་ད་ན་སྐབས་དེ་དུས་ད་ན་ལ། དེ་ནས་སྲིད་པ་སྟག་རོང་གི་ཕྱོགས་དུ་སྤྱིར་ན་དབང་ཆ་ཆེན་པོ་རེད། དེ་འདྲ་རེད་དེ། རྗེས་མ་རྗེས་མ་དེ་ལ་དེ་ནས་ཆུང་རྒྱུད་ཀྱི་ཕྱོགས་དུ། ད་འབུམ་པ་གི་ཕྱོགས་ཟེར་ལ་ཆུང་རྒྱུད་འབུམ་པ་གི་ཕྱོགས་དུ་སྤྱི་དཔོན་དེ་གི་ཁ་ཁོག་དུ་ཧ་ལས་པ་གི་ཁོ་བྲན་ཞིང་ཁྲི་སྒོ་མང་པོ་ཡོད་དུས་ད་ན་ལ། དེའི་རྒྱལ་ཚ་དུ་འདན་མ་དུ་འདི་སོགས་ཐམས་ཅད་ལ་ཡག་ཅིག་སྐུལ་མ་འདྲ་བོ་བཟོ་དུས་ད་ན། དེ་ནས་རྒྱལ་ཚ་དུ་སྟོབས་ཆེན་པོ་ཆགས་ཡོད་ཙེ་འོང་དུས་ད་ན་དཔོན་པོ་དུ་རྗེས་མ་རྒྱལ་ཚ་རེད་སོང་རེད་མ་གཏོགས། སྤྱིར་བཏང་གི་བཤད་ན་སྟག་རོང་ཁྲོ་ཐུང་དུ་གཟིག་འཕེན་དུ་འདི་སོགས་དུ་སྟག་རོང་གི་ཕྱོགས་ནས། ཆེ་རྒྱུད་ཀྱི་ཕྱོགས་ཀྱི་བཟུང་འདུག་ལེ་རེད། གླིང་གི་ཕྱོགས་དེ། དེ་ནས་རྗེས་མ་རྗེས་མ་དེ་ན་ལ་རྒྱལ་ས་དུ་འདི་སོགས་ཐམས་ཅད་ཀྱི་དཔོན་པོ་དེ་བཟུང་ནས་འབུམ་པ་སྤང་ཟེར་གྱི་ཅིག་རེད་འོང་དུས་དེ་ན་ལ། དེ་ནས་ཇོ་རུ་གི་ཇོ་རུ་ཤེས། སེང་བློན་ལ་བུ་ཆུང་བ་དེ་ཇོ་རུ། འབྲིང་བ་དེ་ཇོ་རུ་རེད་འདུག་རེད། ཇོ་རུ་ཤེས་འོང་དུས་དེ་ན། དེ་ནས་ཇོ་རུ་དེ་རྗེས་མ་རྒྱལ་ས་ལ་ཐོན་ནས་ཁྲི་ལ་འཁོད་འོང་དུས་དེ་ན་ལ། དེ་འོང་སྟག་རོང་ཨ་ཁུ་ཁྲོ་ཐུང་གི་དེ་ཉིན་པ་ལ་ག་འདྲ་ཅིག་བཤད་ཟེར་ཟེར་དུས། ཁྲི་ལ་འཁོད་ཉི་མ་བྱུང་པ་དེ་ལ་ཁོ་དགའ་དགའ་ནས་གི་བཤད་དགོས་ཟེར་གྱི་མ་རེད་དེ། ཁོ་ཧ་ལས་ཧོང་སོང་། ཁོ་གི་འགྲོ་སོང་མང་པོ་གཏོང་། རྟ་རྒྱུག་སྟག་མོ་བཟོས། དེ་ནས་ཁོ་གི་ལས་ཆེ་གི་དེ་ལས་ཚར་དུས་དེ་ན་རྒྱལ་ས་དེ་ཇོ་རུ་ལ་ཐོན་འགྲོ་དུས་དེ་ན་ལ། དེ་ནས་ཁོ་གི་ཅི་ཟེར་ཟེར་ཟེར་ན། ཨ་ཙི། ང་གི་ཚ་བོ་འདི་དེ་རིང་ནི་གས་འདྲ་འདྲ་ཅིག་སར། ད་སྔ་ནི་ཁྱི་ངན་ལུས་ངན་བརྟུལ་ཞུགས་ཀྱི་སྤྱོད་པ་བྱུང་ནས་མགོ་མི་འཛའ་དགོ་བའི་ཅོག་ཞིག་རྐང་མི་འཛའ་རྟ་གླང་མ་སུ། དེ་ཅི་ཟེར་གི་རེད་གོ། དེ་ལུས་མི་འཛའ་བུ་ཚང་ཐ་ཆུང་། དེ་ནས་ཁོ་ཁྱེར་རྒྱུ་དབྱུག་པ་ཅིག་མ་གཏོགས་ཡོད་མ་རེད། སྔ་མ་སྟག་རོང་སོང་ནས་ཕར་ཁུར་སོང་ཟེར། དེ་དབྱུག་པ་དེ་བང་གུ་རུ་ཤག་ཤིང་ཟེར་གྱི་དེ་ཁོ་གི་ཨ་མྱེས་སྒམ་པ་ར་འཛའ་ཡན་ཁ་བཟོས་ནས་དེ་དབྱུག་པ་དེ་ཕར་ཁུར་སོང་། དབྱུག་པ་གཡང་གཞི་ཚང་མ་དེ་སྟག་རོང་གི་ཕུ་ནུ་ཚང་མ་ཡང་ཁོ་ས་ཡོད་ལེ་རེད། ཁོ་གི་ད་ཁྱེར་ནས་འགྲོ་ཚུལ་ལེ་རེད། དེ་རིང་ནི་རྟ་ཁྱེར་རྒྱུ་ལེ་རེད། ཁྲི་མནན་འགྲོ་རེད། ད་ཁོ་གླིང་གི་རྒྱལ་ས་ཚང་མ་བདག་འགྲོ་དེ། ང་གི་ཚ་བོ་འདི་ནི་གས་འདྲ་འདྲ་ཅིག་སར་ནས་ཟེར་ནས་ཁོ་གི་དེ་ནས་ཁ་ནས་ད་ཤོར་གོ་དུས་དེ་ན་ལ། དེ་ནས་སྟག་རོང་ཨ་ཁུ་ཁྲོ་ཐུང་དུ་མྱི་ཁ་གཡང་འབོད་རྒྱུ་ལ་ཧ་ལས་པ་མྱི་གཡང་ཆེན་ཡིན་པའི་རྒྱུ་མཚན་གྱིས་གེ་སར་ཟེར་དུས་དེ་ན་ལ། གེ་སར་དུ་ངོ་མ་གེ་སར་འདྲ་འདྲ་ཅིག་རེད་སོང་ནས། དེ་ནས་གེ་སར་གི་མིང་དེ་དེ་འདྲ་ཟིག་ཐོགས་ཟིག་རེད། དེ་ནས་དེའི་རྗེས་སུ་ད་ཡར་ཁམས་བྱང་མའི་རི་རྒྱུད་ལ་གེ་སར་བདུད་བཏུལ་ནས་འགྲོ་དུས་དེ་ན་ལ་ཡང་ད་འཕྲིན་ལས་ཀྱི་གདུང་རོགས་ཚང་མ་དེ་གླིང་གི་ཕ་གི་མ་སྲུ་མོ་སྨན་ད་ཕུ་བོ་རྒྱ་ཚ་རེད། འོ་འདི་ཚོ་ཐམས་ཅད་ཀྱི་ད་ཁྱོད་འགྲོ་མི་ཉན། ད་རེས་ལོ་ཆུང་ཆུང་རེད། ད་སྔ་དགྲ་ལ་འགྲོ་མྱོང་ཡོད་མ་རེད། དགྲ་ལ་མ་འགྲོ་ཟེར་དུས་དེ་ན་ཨ་ཁུ་ཁྲོ་ཐུང་གི་དུས་ད་རེས་འགྲོ་གི་རེད། བུ་ཤེས་ན་དེ་ནས་ད་ཤེས་ཀྱི་ཚོད་བཙལ་ཚར་སྲིད། ཁྱོད་ཕོ་ལོ་15་རེད་ཚར། ད་འགྲོ་གི་རེད་ཟེར་ནས་ཁོ་གི་ཡིན་གཅིག་མིན་གཉིས་སྐུལ་མ་བཏང་ནས་ཡང་བདུད་འདུལ་ནས་འགྲོ་ནས་བདུད་ཀླུ་བཙན་ལ་ཐོག་མདའ་འཕྲོག་སོང་རེད། དེ་ནས་ཧོར་དེ་འདྲ་ཅན་ཁ་སོང་ན་ད་བདུད་ཆེན་བཞི་ཟེར་གྱི་དུ་ཧོར་བདུད་མང་འབྱུང་ཐམས་ཅད་དེ་དབང་ལ་འདུ་དགོས་དུས་དེ་ན་ལ། དེ་ནས་ཧོར་དེ་འདུལ་དགོས་དུས་དེ་ན་ལ་གེ་སར་གི་ད་ནི་བདུད་འདུལ་ཚར་ལེ་རེད། བདུད་སྡེ་ཆོས་ལ་བཀོད། ད་ཉ་སྟག་ཀོང་སོང་ཚང་མ་དབང་ལ་བསྡུ་ཚར་དུས་ད་ནི་ཧ་ལས་པ་ད་རྩ་ཆེན་པོ་ཅིག་དེ་ནས་ཧོར་དེ་ཚོ་མ་བཟོས་ན་ དེ་ནས་ཧོར་ལྷག་འགྲོ་རེད་དེ། ཡིན་ན་ཡང་ཨ་ཁུ་ཁྲོ་ཐུང་གི་དེའི་སྐབས་ལ་བྱ་བ་བྱེད་པ་མང་པོ་ཅིག་བཟོས་ནས་གེ་སར་གི་ནུ་བོ་གེ་སར་གི་ཕུ་བོ། ད་མང་ཆེ་བ་ཅིག་དེ་དགྲ་ལག་ལ་ཕར་སྤྲད། དེ་ནས་འབྲུག་མོ་ལ་སོགས་པ་ཚང་མ་ཧོར་གི་འཕྲོག་འགྲོ་ཟེར་ཚང་མ་དེ་ཡང་ཨ་ཁུ་ཞལ་བཞེས་མང་པོ་ཅིག་བཟོས་ཡོད་ལེ་རེད་དེ། རྗེས་མ་གེ་སར་གི་འཕྲིན་ལས་ཀྱི་གྲོགས་སུ་གྱུར་ནས་དེའི་དབང་གིས་གེ་སར་ལ་དེ་ནས། ད་སྙིང་རྗེའི་ཐབས་ཀྱིས་ཡང་དེ་ལ་སྙིང་རྗེ་གི་བསྟོད་ནས་ཡང་ཕ་རོལ་པ་འདུལ་བ་བྱེད་པ་ལ་ཁོང་ལ་ཅི་ཟེར་གི་རེད་གོ། སྟོབས་དང་དྲག་པོའི་དཔུང་གི་དམག་ཚོགས་ཚང་མ་དེ་དེ་ནས་ཧོར་ཡུལ་ལ་སོང་ནས་དེ་ནས་ཧོར་དེ་ཚང་མ་ཡང་མ་དང་རྩ་མེད་ཤི་བརླག་བཟོས་ནས་གཏོར་ནས་གུར་དཀར་ལ་གཉའ་སྒ་གཏད། ཧོར་སྡེ་བྲན་ལ་བསྐོར། ཧོར་འབངས་སྡེ་ལ་བསྐོར། ད་དེ་འདྲས་བཟོས་ནས་ཚང་མ་ཡང་མ་དེ་བཟོ་མི་དེ་ཡང་ཨ་ཁུ་ཁྲོ་ཐུང་ཐུག་བསྡད་ལེ་རེད། དེའི་རྗེས་སུ་འཇང་འདུལ་དུས་སྐབས་ལ་ཡང་། འཇང་གི་སྐབས་ལ་འཇང་གི་དུ་དེ་སེང་ལྕམ་ལྷ་བུ་ཐོང་གྱུར་དུ་དུ་སོགས་དུ་དུར་ཁྲོད་ཅེས་ཀྱང་གི་སེང་ལྕམ་ལྷ་བུ་ཐོང་གྱུར། དཔའ་གླིང་དཔའ་བོ་ཐོང་གྱུར། འཇང་ཕྲུག་ཡུལ་ལྷ་ཐོང་གྱུར། འོ་ཐོང་གྱུར་ཐོག་པའི་བུ་གསུམ་དུ་ཁ་རོག་ཅིག་གི་གཉིས་ཀྱི་མི་གསོད་ཀྱི་མི་བཟང་གི་འོ་དེ་འདྲ་ཡིན་དུས་དེ་ན་ལ་དེ་ནས་ཡང་སེང་ལྕམ་ལྷ་བུ་ཐོང་གྱུར་དུ་སོགས་ཨ་ཁུ་ཁྲོ་ཐུང་གི་གྲི་རྒྱག་ནས། རྟ་མགྲིན་གྱི་གྲི་ཁ་མཚོན་ནས་ཁོ་ཡིན་གྱི་དུ་ལོ་ཟླ་ལས་རེད། གྲུ་རུའི་ཁ་ལ་ཁོ་གི་དེ་ནས་ཡང་དེ་འདྲ་ཟིག་བསད་ཟིག་རེད། དེས་མ་ཟད་ཀྱི་ཨ་སྟག་ཀླུ་མོ་དང་དེ་ཚོ་ད་གེ་སར་གྱི་ཕྱིའི་དཔའ་ཐུལ་གྱི་ནང་གི་བདུད་ཆེན་བཞི་གི་ནང་གི་ཆེས་ཅི་ཟེར་གི་རེད་གི་དཔའ་ཐུལ་དྲག་ཤོས་དེ་རེད་དེ། དེ་ནས་མོ་མ་གཞི་དུ་མཁའ་འགྲོ་མ་སེང་གདོང་མའི་རྣམ་སྤྲུལ་རེད། ད་ཧ་ལས་པ་གི་མོ་རང་ལ་སྟོབས་དང་རྫུ་འཕྲུལ་ཡོད་ལེ་རེད་དེ། དེ་ནས་འཇང་གི་བཟུང་འགྲོ་དུས་དེ་ན་ལ་ལྕགས་མཁར་སྒོ་མེད་ཅིག་གི་ནང་ལ་བཙུད་ནས་གླིང་དཔའ་ཐུལ་ཕུ་ནུ་སུ་དང་སུ་ལྟ་བུ་ཅིག་གི་ཚུར་མི་ལངས་ནས་མོ་དེ་ན་ལ་གསང་གང་བཟོ་ཅིག་བཟོ་དུས་ཡང་ཨ་ཁུ་ཁྲོ་ཐུང་གི་རྫུ་འཕྲུལ་ལ་བརྟེན་ནས་ཡང་ཚུར་ལངས་ཟིག་རེད། འོ་དེ་ནས་མང་འདུལ་དུས་དེ་ན་ལ་བླ་སྟག་ལ་སོགས་པ་དེ་འདྲ་ཡང་ཧ་ལས་པ་མང་པོ་ཅིག་བསད་ནས་ཨ་ཁུ་ཁྲོ་ཐུང་གི་བྱས་རྗེས་དེ་བཤད་མི་ཤེས་པ་རེད། བདུད་ཆེན་བཞི་རྐྱང་པ་འདུལ་དུས་དེ་ནས་རྫོང་ཕར་དུ་རྫོང་རེ་རེ་ཕར་དུ་དེ་ན་ཨ་ཁུ་དགྲ་ཡི་ལན་རེ་བཟུང་སྟེ་ཡིན་ན་ཡང་བཤམས་མེད་ཟེར་ནས་ཨ་ཁུ་ཁོ་རང་གིས་བཤད་ཡོད་ལེ། གྲུ་གུ་གོ་རྫོང་གཅིག་པོ་གི་ནང་གི་ཨ་ཁུ་ཁྲོ་ཐུང་གི་བྱས་རྗེས་འདྲ་འདྲ་ཅིག་ངོ་མ་ཅན་གི་མི་གཅིག་གི་ཞོག་གི་ན་ཞོག་དཀའ་མོ་དྲང་མོ་རེད་དེ་རེད། འོ་གྲུ་གུ་ཐོག་རྒོད་རྒྱལ་པོ་ཟེར་གྱི་དེ་ཀོ་སྨོན་ལམ་བཏབ་ཀྱིས་དེ་ནས་བདུད་མ་རུངས་པ་ཁོ་རིག་ཅི་ཟེར་གི་རེད་གི་དགའ་རབ་དབང་ཕྱུག་དངོས་སུ་བསྒྲུབས་ནས་འགྲུབ་སོང་ཟེར་གི་བཤད་པ་དང་འདྲ་ཡིན་དུས་དེ་ན་ལ་དེ་ལ་ཡང་དེ་ནས་ཅི་ཟེར་གི་རེད་གི་དྲང་སྲོང་གི་བདེན་ཚིག་བརྗོད་ནས་སེང་འདི་ཤ་ལོ་སྟོན་པ་རྒྱལ་མཚན་གི་སྲས་ལ་ཤ་ལོ་སྣང་སྲིད་གཡུ་སྟག་ཟེར་མི་དག་བཤད་པ་བཞིན་བཙལ་བ་རེད་དེ། ཡིན་ནའང་དེ་ལ་མཚང་ཅིག་གྲུ་གུ་ཞྭ་གོ་ཧུ་ཁོག་གི་ཁོང་ཁྲོ་དེ་མེད་ན་རྩ་བ་ནས་གྲུ་གུ་ཐོག་རྒོད་རྒྱལ་པོ་དེ་འདུལ་མི་ཐུབ་པ། གཞན་དཔའ་ཐུལ་ཕུ་ནུ་མི་གི་དུ་གེ་སར་ཁ་བོ་འདུལ་མི་ཐུབ་རྒྱུ་གི་དགྲ་དེ་ཡང་ཨ་ཁུ་ཁྲོ་ཐུང་གི་གྲོགས་ལ་བརྟེན་ནས་ཞྭ་གོ་ཧོ་དུ་སྲིན་ཞྭ་གོ་ཧོ་ཟེར་དེའི་ནང་གི་གོ་རུ་སློང་། འོ་དེ་ནས་གྲུ་གུ་གོ་རྫོང་གི་ཕ་དོ་ཟེར་རེད་ཟེར་གྱི་འདྲ་འདྲ། འོ་དེ་ནས་བདུད་ཐམས་ཅད་ཀྱིས་བདུད་ཀྱི་སྟོབས་ཀྱིས་ཆེ་གི་ན་ད་འདི་མི་ནི་ད་ཙང་འདྲ་ཆོ་ལེ་མ་རེད་དེ། དེའི་ནང་ནས་མྱི་སྐྲག་རི་སྐྲག་ཟེར་ད་ཨ་ཁུ་ཁྲོ་ཐུང་གི་ངོ་མ་ཁ་གཏད་བཅག་ལེ་རེད། རི་བཀྲ་མི་གཅིག་རེད་དེ་གོ། རི་བཀྲ་མི་གཅིག་རྒྱུ་ན་ཨ་ཁུ་ཁྲོ་ཐུང་གི་ཞི་མི་སྲུ་མོ་བུ་ཟན་མ་གཟུགས་མི་ལུས་འགའ་ཤས་བོང་ཚད་མང་པོ་དགུ་ཆེན་གཅིག་ལ་སྤྲུལ་ནས་ཁོ་གི་དེ་གདོང་བཀག་ཡི་བཙལ་འདུག་རི་བཀྲ་མི་གཅིག་བོ་སྐྲག་འདུག་ཟེར་བཟོ་ཐུབ་ལེ་རེད། ཁོ་གི་མཚང་མཚང་ནས་གཉའ་གི་སྤྲི་ནག་ལག་རིང་ཁོ་གི་ལྟ་རོ་ལེ་རེད། འོ་དེ་ནས་མི་ཤོང་རིན་ཆེན་དར་ལ་ཁོ་གི་ཤོད་ལེ་རེད། ཨ་ཁུ་ཁྲོ་ཐུང་གི་བྱས་རྗེས་དེ་སྒྲུང་རེ་རེ་གི་ནང་ནས་སྒྲུང་པ་གཅིག་གིས་བལྟས་ན་ད་ངོ་མ་ཧ་ལས་པ་ཧང་སང་ཡ་འོ་དེ་འདྲ་རེད་འདུག་ལེ་རེད། ཨ་ཁུ་ཁྲོ་ཐུང་གི་ད་མཛད་པ་དང་འཕྲིན་ལས་དེ་འདྲ་ཅིག་རེད། འོ་ཡ་དེ་ནས་ད་ཨ་ཁུ་ཁྲོ་ཐུང་གི་ད་རུང་བྱས་རྗེས་གཙོ་བོ་གཅིག་དེ་ག་འདྲ་རེད་ཟེར་ན་མི་ནུབ་དར་རྫོང་ནང་ནས་བཞག་ཡོད་རེད། ད་མི་ནུབ་དར་རྫོང་ནང་ནས་ག་འདྲ་ཟིག་བཞག་ཡོད་རེད་ཟེར་ན། མི་ནུབ་དར་རྫོང་གི་ནང་ནས་གླིང་གི་འདན་མ་ཟེར་གྱི་དེ་འདྲ་ཅིག་ཡིན་ག་ཟེར་ན་ད། གླིང་གི་དཔའ་ཐུལ་བརྒྱད་ཅིག་གི་ཆེས་གཙོ་ཤོས་ཀྱི་གླང་ཆེན་དེ་རེད། འོ་ཡ་གླང་ཆེན་རྐང་ལག་འདན་མ་བྱང་ཁྲ། དེ་ནས་འདན་མ་འདྲ་ཅིག་ཡིན་ན་ད་སྔོན་སྒྲུང་ག་འདྲ་ཅིག་གི་ནང་ནས་ཡིན་ན་གེ་སར་གི་རྣམ་ཐར་ཅི་འདྲ་ཅིག་གི་ནང་ནས་ཡིན་ན་འདན་མ་ལ་ཧ་ལམ་ཧ་ལམ་གི་ཅི་ཟེར་གི་རེད་གོ་དེ་ཁ་སྨྲས་གཏོང་མྱོང་མ་རེད། ཡིན་ན་ཡང་ད་མི་ནུབ་དར་རྫོང་ནང་ནས་ཅི་བཟོས་ཟེར་ཟེར་དུས་གཉའ་བུ་སྤྲི་ནག་ལག་རིང་དང་གཉིས་ཀ་གྲི་ཁ་འཐབ་མདུང་ཁ་འཐབ། མདའ་ཁ་འཐབ་འོང་དུས་དེ་ན་རྩ་བ་ནས་མཚང་འདྲུ་ཁ་མི་ཉན། དེ་ན་གཉའ་བུ་སྤྲི་ནག་ལག་རིང་ཟེར་མི་དེ་གི་ཧ་ཅང་གི་སྟོབས་རྩལ་ཆེན་པོ་ཡིན་དུས་དེ་ན་འདན་མ་མི་རྟ་སྒ་དང་བཅས་པ་ཚང་མ་ཡོང་མ་དུ་ཁོ་གི་བཟུང་ནས་ཤེའུ་ཁྲིད་ཁུར་ཟིན་འདྲ་བཟོས་ནས་ཁོ་གི་དཔུང་འདི་གྲི་མོ་གཡང་པ་ལ་བཅུག་ནས་ཁུར་ཤོག་གི་རེད། ཁུར་ཤོག་གི་དུ་གླིང་གི་དཔའ་ཐུལ་ཚང་མ་དེ་གི་ཧ་ལས་ཧང་སང་ནས་ཁོ་ཚོ་སེམས་སྡུག་ཡིད་སྐྱོ་ནས་ད་ག་འདྲ་གི་ལེ་རེད་ཟེར་ས་ལ་བཙལ་དུས་དེ་ན་དེ་ནས་གེ་སར་ཁུ་སོང་ནས་ཨ་ཁུ་ཁྲོ་ཐུང་ཁྱོད་ལས་དྲག་ཅིག་ད་གླིང་དཔའ་ཐུལ་འདི་ནང་དུ་ན་ཡོད་མ་རེད། མཐུ་དང་རྫུ་འཕྲུལ་དཔའ་རྩལ་དང་གྲི་རྟགས་ག་འདྲ་ཐུག་གི་ན་ཨ་ཁུ་ཁྱོད་ལས་དྲག་ཅིག་ཡོད་མ་རེད། ད་ལྟ་ཁྱོད་སོང་དང་ཁྱོད་ལ་གསེར་དང་དངུལ་དང་རྟ་དང་ནོར་ཟོག་ཁྲབ་རྨོག་རལ་གྲི་མདའ་མདུང་ད་ཁྱོད་ལ་ཧ་ལས་པ་གི་ཅི་དགོས་གང་མཁོ་གི་ཁྱོད་ལ་རྔན་པ་སྤྲད་ཆོག་ད་ཁྱོད་སོང་ནས་ཐབས་ཤེས་ཅིག་བསྟན་ཤོག་ཟེར་དུས་དེ་ན་ལ་གཅིག་ན་གེ་སར་གི་ཁོ་ལ་གླིང་ཕུ་ནུ་དཔའ་ཐུལ་མང་པོ་འཁོར་ཚོགས་ཐམས་ཅད་ཡོད་དུས་དེ་ན་ལ་དེའི་སྔོན་ནས་ཁོ་ལ་བསྟོད་པ་བཟོ་འོང་གི་དགའ་ཚོར་གཅིག་གཉིས་ན་ཁོ་རུ་རྒྱུ་མང་པོ་བཞེངས་འོང་གི་དགའ་ཚོར་གཉིས་ལ་བརྟེན་ནས་དེ་ནས་ཁོ་རུ་གི་འོ་ཡ་ད་ཁོ་ཡིན་ཟེར། འོ་དེ་ནས་མ་ཚད་གི་འདན་མ་དང་ཁོ་གཉིས་ཀ་ཧ་ཅང་གི་ཅི་ཟེར་གི་རེད་གོ་འཆམ་པོ་མཐུན་ས། ཡང་ནང་མཐུན་ས་དེ་འདྲ་ཡིན་ལེ། དེ་ནས་ཁོ་གི་བསམ་བློ་ཅིག་གཏོང་དུས་དེ་ན་ཨ་ཙི་འདན་མ་གཡུལ་རྒྱལ་ཐོག་རྒོད་འདི་ད་ང་དགྲ་གི་རྩ་བ་ནས་འདི་འདྲ་ཅིག་བཟོ་མ་མྱོང་། ད་རེས་འདི་དགྲ་ལག་ཅིག་ཤོར་དུས་དེ་ན་ལ་གླིང་གི་ཆུ་ཤོར་ལེ་དང་འདྲ་འདྲ་རེད། ད་རེས་ཁོ་གི་ཅིག་ ཕན་གྱི་སྟག་གི་ཙམ་རེད་མིན་གི་དྲན་ནས་ཨ་ཁུ་ཁ་ཕུར་ཆེན་པོ་ཡོད་ལེ་རེད། དེ་ནས་ཨ་ཁུ་དེ་གཉའ་པོ་ཁྲི་ནག་ལག་རིང་གི་གདོང་ལ་མཆོངས་ནས་རལ་གྲི་གི་ལན་གཉིས་བརྒྱབ་དེ་དེ་ན་གཉའ་པོ་ཁྲི་ནག་ལག་རིང་རལ་གྲི་གི་མ་ཆོད་ཟེར་རེད། ཚུར་ལ་འོང་དེ་ནས་ཁོ་གི་དྲན་ན་མི་རྒན་རྒྱལ་པོ་འདི་བརྒྱ་ཆ་100་གླིང་ཁྲོ་ཐུང་ཟེར་མི་དེ་རེད། འདི་ལ་རལ་གྲི་དང་མཚོན་གི་འགྲོ་ལེ་མ་རེད་དྲན་ནས་དེ་ནས་ཁོ་གི་ཡོང་དེ་སྤོང་རྩ་ནས་ཧོ་ཟེར་བཟུང་སྟེ་ཨ་ཁུ་ཁྲོ་ཐུང་དེ་རྩིས་ཁང་གཡང་པ་གི་ཞལ་ལ་བཅར་ནས་ད་མི་རྟ་གཉིས་ཀ་དེ་ཁུར་ནས་ད་འདན་མ་དང་ཚང་མ་ཁུར་ནས་ད་འགྲོ་ཡོད་རེད། ཁོ་གི་ཕ་ཁུར་འགྲོ་ག་དུས་དེ་ནས་རི་ཁྲི་ལ་རི་གདོང་ཟུར་གི་ལ་ཁུག་ཁུག་ཅིག་ལ་ད་བཙལ་དུས་དེ་ན་ད་ཁོ་གི་ཅི་སོང་ཟེར་ཟེར་དུས་དེ་ན་ད་འདན་མ་འདི་འདྲ་ཅིག་ཡིན་ན། ད་རེས་བར་དུ་ལ་དགྲ་གི་འདི་འདྲ་ཚོས་ཁུར་མ་མྱོང་། གལ་སྲིད་ཅིག་དགྲ་ལག་ལ་ཤོར་ན་འོང་བསད་འགྲོ་རྒྱུ་རེད། ཁོ་ཨ་ཁུ་རྫོང་རེ་རེ་ཕར་དུ་ན་དགྲ་གི་ལན་རེ་བཟུང་མི་རེད་དེ་ད་དེ་ལྟ་རྒྱུ་ཅི་མེད་དྲན་ནས་དེ་ནས་ཁོ་གི་ངན་སྔགས་བྱེ་མ་ནག་པོ་ཡིན་ན་རས་ཆུང་ཡིན་ན་ཅི་ཟེར་མི་ཅིག་གི་འཕྲོ་ཡོད། སྲན་མ་ལྕགས་རི་ཙམ་གྱི་ཁོ་གི་སྒྲོ་དུར་གི་ནང་ལ་ཡོད་དེ་ད་ན་དེ་དངོས་གནས་གི་སྒྲོ་དུར་ནང་དེ་ཚུར་བླངས་ནས་འདན་མ་ལ་ཟོ་ཟེར་ནས་གི་བརྡ་བསྟན་དུས་ད་ན་དེ་འདན་མ་གི་དེ་ཟ་ཡོད་རེད། ད་འདན་མ་གི་དེ་ཟ་ཚར་ལ་དོ་ནས་འདན་མ་འོང་འཕྲོ་གི་རི་ལ་ཆུང་ཆུང་ཅིག་ལ་བཅར་ནས་དེ་རྩིས་ཁང་ཤར་ནས་ཐོང་ལྷུང་རེད། ཐོང་ལྷུང་འགྲོ་དུས་ད་གཉའ་པོ་ཁྲི་ནག་ལག་རིང་གི་ཅི་སོང་ལ་ཟེར་དུས་ཨོ་ཧོ་ཧོ་གླིང་ཇོ་རུ་ཟེར་མི་དེ་གི་ངན་སྔགས་ནུས་མཐུ་འདི་འདྲ་ཅིག་མིན་ན་ཅི་འདྲ་ཅིག་ད་འདན་མ་ཟེར་མི་དེ་ཅི་འདྲ་ཞིག་རེད་སོང་ཟེར་ན། ད་དངོས་མེད་འཇའ་གཟུགས་འདྲ་ཅིག་བུ་དེ་ད་ཁོ་གི་རེད་མ་དེ་ད་ནི་མི་རྒན་རྒྱལ་པོ་འདི་ཡང་བསད་མ་དགོས་ན་འདི་ནང་བཞིན་རེད་འགྲོ་ལེ་རེད་དྲན་ནས་དེ་ནས་ཨ་ཁུ་ཁྲོ་ཐུང་ཐོང་རུ་མ་བཞག་ནས་ཡ་ཁོ་རེ། ད་གླིང་ཅི་ཟེར་གི་རེད་གི་གླིང་གི་མི་རྒན་རྒྱལ་ཟེར་བ་ད་གླིང་འདན་མ་འགྲོ་ས་ག་ན་རེད། ད་ཁོ་ལ་ད་ལྟ་ཉིད་དུ་མ་ཤེས་ན་ཁོ་གི་ཁྱོད་བརྒྱ་ཆ་100་ལ་ད་ཁོ་མ་བསད་གཏོང་ག་ལ་ཡིན་ཟེར་དུས་ཨ་ཁུ་ཁྲོ་ཐུང་གི་བསམ་བློ་ཅིག་གཏོང་དུས་ཨ་ཙི། ད་འདི་ལ་བློ་དང་ཐབས་ཤེས་དཔའ་དང་གསུམ་དུ་གང་འཚམ་ཅིག་གི་ཅིག་མཉམ་འབྲེལ་ཅིག་མ་བཟོས་ན་གཉེན་དུ་ཐོབ་མི་ཅིག་རེད་མི་འགི་དྲན་ནས་ཁོ་གི་བསམ་བློ་ཅིག་གཏོང་དུས་དེ་ན་དེ་ནས་ཐོང་ལ་མ་བསྡད་ནས། ཨོ་དེ་ནས་མི་ནག་གི་དམག་དཔུང་དེ་ལ་ཡར་འཛེགས་ནས་ཨ་གཉའ་པོ་ཁྲི་ནག་ལག་རིང་ནས་ད་ཁྱོས་ཁོ་བསད་ཀྱི་ནོར་ལེ་རེད། ཁོ་བསད་མ་ཞོག་ཟེར། ཁོ་ད་ནང་དོང་ནས་གི་ཆུ་རྩ་ལ་རྒྱུག་འོང་གི་དེ་ཁོས་ཁྱོད་ལ་དགྲ་འཛིན་བསམ་ནས་ཡོང་ཟེར་མང་ཟེར། ཁོ་ཁྱོད་མགོ་བཏགས་བསམ་ནས་ཡོང་ཟེར་ཡང་ཟེར། ད་གླིང་འདན་མ་འགྲོ་ས་འདི་ག་ན་ཡིན་ན་ཅི་མི་ཤེས་ཟེར། ཡིན་ན་ཡང་ཁོ་གི་ཁྱོད་ཕྱི་ནང་གཉིས་ཀ་དེ་བརྗེས་ནས་མི་ནག་གི་ལག་ལ་གླིང་གི་དཔའ་ཐུལ་ཚང་མ་དེ་བསད་ལུགས་བསད་སྟངས་དེ། དེ་ནས་གེ་སར་གི་ཕྱི་ནང་གསང་གསུམ་ཚང་མ་དེ་ག་འདྲ་ག་འདྲ་ཡོད་མེད་ཚང་མ་ཁོས་ཤེས་ལེ་ཡ། ད་ཁོ་དེ་ནས་འདི་ན་ལ་བསད་མ་བཞག་ཟེར། དེ་ནས་ཁོ་གི་འོང་གདན་ནང་ཤར་ནས་གཉའ་པོ་ཁྲི་ནག་ལག་རིང་གི་ཨ་ཁུ་ཁྲོ་ཐུང་གི་བསད་རྒྱུ་དེ་རེད་དྲན་ནས་བསམ་བློ་དེ་གཏོང་དུས་དེ་ན་ཨ་ཁུ་ཁྲོ་ཐུང་ཐོང་ལ་མ་བསྡད་ནས་ཁོ་གི་སེང་གི་གྲི་ཆུང་ཆུང་ཆུང་ཅིག་ཡོད་རྒྱུ་དེ་ཡར་ཤར་ནས་ཨ་ཁུ་ཁྲོ་ཐུང་གི་གཉའ་པོ་ཁྲི་ནག་ལག་རིང་ནས་ཅིག་ལྟ་འོང་དུས་དེ་ན་ལ། དེ་ནས་རྩིས་ཁང་གི་ཤར་ལ་འོད་ལག་མཐིལ་ཙམ་ཞིག་འཕར་འདུག་སོ་དེ་དེ་ནས་དེ་ལ་བལྟས་ནས་སེང་གི་གྲི་ཆུང་དེ་ཅིག་རྒྱས་ག་དུས་དེ་ན་ལ་གཉའ་པོ་ཁྲི་ནག་ལག་རིང་བསད་ནས་དེ་ནས་འདན་མ་དེ་འདྲ་ཟིག་བཤད་ཐུབ་ཟིག་རེད། འོ་དེ་ནང་བཞིན་གྱི་སྒྲུང་རེ་རེ་གི་ནང་ནས་དེ་ནས་མཛད་པ་དང་འཕྲིན་ལས་ཧ་ལས་པ་བཤད་རྒྱུ་མེད་པ་དེ་འདྲ་རེད། གླིང་སྒྲུང་དུ་ཁྲོ་ཐུང་ཁྲོ་མ་མཐོང་ན་གེ་སར་གེ་མི་སར་ཞེས་པའི་དཔེ་ལྟར། ཁྲོ་ཐུང་གི་མགོ་གཉིས་ཀྱི་བསམ་བཤད་ངན་པ་ལ་བརྟེན་ནས་ཕྱོགས་བཞི་ཡི་བདུད་ཆེན་ཁག་དང་ཁྲ་མོ་གླིང་གི་བར་འཁྲུག་རྩོད་སློང་བའི་རྐྱེན་གྱིས། གེ་སར་གྱི་དགྲ་འདུལ་གཉེན་སྐྱོང་གི་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་པ་ན། གནའ་མི་བོད་ཀྱི་གཏམ་དཔེ་ལ། ཡོད་ན་མི་རུང་ཨ་ཁུ་ཁྲོ་ཐུང་། མེད་ན་མི་རུང་ཨ་ཁུ་ཁྲོ་ཐུང་ཞེས་གེ་སར་ལ་བར་ཆད་བཟོ་མཁན་ཨ་ཁུ་ཁྲོ་ཐུང་ཡིན་ན་ཡང་། གེ་སར་སེང་ཁྲིར་མངའ་གསོལ་བ་དང་ཕྱོགས་བཞིའི་བདུད་བཞི་བཅོམ་པའི་མཛད་འཕྲིན་རྒྱས་པ་ཡང་ཨ་ཁུ་ཁྲོ་ཐུང་ལ་བརྟེན་ནས་བྱུང་བའོ། འོ་ན་ཨ་ཁུ་ཁྲོ་ཐུང་གིས་གླིང་དཀར་སྟོད་ཀྱི་དགྲ་འདུལ་གཉེན་སྐྱོང་གི་བྱ་གཞག་ལ་མཛད་རྗེས་ཅི་འདྲ་བཞག་ཡོད་རྒྱུ་རེད་ཟེར་ན། འོ་དེ་ནས་ཨ་ཁུ་ཁྲོ་ཐུང་ལ་ཡང་མཐུ་དང་རྫུ་འཕྲུལ་ཅི་འདྲ་ཡོད་ལེ་རེད་ཟེར་ན། ད་ཡང་མི་ནག་གི་ནང་ནས་བཤད་དགོས་ན། མི་ནག་གི་གླང་ཆེན། དེ་ནས་ཡབ་མེས་རི་བཀྲ་མི་གཅིག་ཟེར། རི་བཀྲ་མི་གཅིག་ཟེར་གྱི་དེ་འདྲ་ཅན་ག་ཚོད་འདི་རི་བཀྲ་གི་ཡི་གཙོ་བོ་ཡིན་ཟེར། ད་ཁོ་འདི་ནག་གི་ཡི་ཡང་སྙིང་ཡིན་ཟེར། ན་དེ་དོ་མི་གི་རྩ་བ་ནས་མེད་ཟེར། གླིང་གི་དཔའ་ཐུལ་བདུན་བརྒྱད་རེ་མཐོང་བ་ག་ན་ཞག་ཁ་བརྒྱད་ནས་མཐོང་བ་ག་ན་ཁོ་གི་ཚང་མ་འཁོར་ལོ་ཀོ་ཀོ་སོ་དོན་ཕན་ཕན་སོང་འགྲོ་མི་དེ་འདྲ་ཅིག་གི་སྟོབས་ཆེན་པོ་ཅིག་ཡོད་དུས་དེ་ན། དེ་ཡང་གླིང་གི་སྒར་ཁ་ལ་རྒྱུག་འོང་དུས་དེ་ན་ལ་གླིང་གི་དཔའ་ཐུལ་སུ་གདོང་ལེན་ལ་སོང་ན་ཁོ་གི་ཡང་ན་དུག་སྦྲུལ་གི་རྗེས། ཡང་ན་ཁོ་རི་ཅི་ཟེར་གི་རེད་གོ་རྡོ་གི་རྗེས། ཡང་ན་ལག་སྙ་བཟོ་ནས་འཕེན། འོ་དེ་འདྲ་བཟོ་ནས་ཁོ་གཏོར་བརླག་གཏོང་འགྲོ་མི་ཅིག་འདུག་ཨ་ཁུ་ཁྲོ་ཐུང་གི་རྫུ་འཕྲུལ་རེ་རེ་བཟོ་ཡི་རྩེ་འོང་དུས་གཟུགས་ཞི་མི་སྲིན་མོ་བུ་ཟན་མ། འོ་ད་ལྷ་འདྲེ་མི་མ་ཡིན་གི་གཟུགས་ལྟ་བུ། མཆེ་བ་ཡན་ཆད་ནས་མན་ཆད་ནུ་མ་ཁྲག་དཀར་འཕོང་ཡོག་ཟེར་དེ་འདྲ་གི་སྟོབས་ཆེན་པོ་ལ་སྤྲུལ་ནས་མི་མགོའི་ཕྲེང་བ་མི་རྒྱུད་བླངས་པའི་ཞགས་པ་ལག་ལ་བཟུང་ཡོག་ཟེར་དེ་འདྲ་ཅིག་ལ་སྤྲུལ་ནས་ཁོ་གི་གདོང་ལེན་རེ་རེ་བཟོ་ཡི་རྩེ་འོང་དེ་ན་རི་བཀྲ་མི་གཅིག་རེད་དེ་གོ་བྲག་སྔ་རིག་ནས་ཕར་བྲོས་འགྲོ་དགོས་ཟེར་གི། འོ་རྫུ་འཕྲུལ་དང་སྤྲུལ་པ་དེ་འདྲ་བ། ཡང་རྫུ་འཕྲུལ་ལ་བཤད་དགོས་ན། རི་བོ་གཏོར་ཆེན་རི་བོ་སྤུངས་ཁོག་གི། དེ་ནས་ནགས་ཚལ་རི་དྭགས་དང་བཅས་པ་སྒང་སྟེང་བྲག་སྲུང་དང་བཅས་པ། རི་མགོ་ལ་ཡོད་མི་གི་རི་དེ་རྒྱ་རི་ནག་པོ་རྩེ་གི་སྟེང་འོད་ཟེར་སྤང་རྩ་ལ་བླངས་ནས་གླིང་གི་སྟེང་ཐོག་ལ་རི་མགྱོགས་རྒྱས་འོང་ནས་ཡང་ཟེར་དེ་ན་ཁོ་གི། དེ་ནས་མུན་པ་རང་འཁོར་གི་སྔགས་ཀྱིས་རྒྱས་རྩེ་འོང་དེ་ན་རི་མགོ་དེ་ཕར་ལོག་ནས་མི་ནག་གི་དམག་སྒར་མང་པོ་ཅིག་ས་འོག་ལ་རྒྱག་སོང་ཟེར། ཁོ་ལ་དེ་འདྲ་གི་སྟོབས་ཤུགས་དང་རྫུ་འཕྲུལ་ནུས་པ་ཧ་ཅང་ཆེན་པོ་ཡོད་རེད། ཨ་ཁུ་ཁྲོ་ཐུང་ཟེར་གྱི་དེ་ངོ་མ་སྒྲུང་གི་ནང་ནས་ད་ཆེས་མི་སྣ་གི་གཙོ་བོ་རེད། གལ་ཆེན་རེད། ནི་ས་འདི་བཤད་པ་འདྲ་ཅིག་ཡིན་ན་གཡས་རི་གཡོན་རི་རྒྱབ་རི་མདུན་རི་དང་དེ་ཚོ་ཐམས་ཅད་དུ་ཡང་མ་འདྲ་བ་གི་ཁོ་རི་ཅིག་ཕྱོགས་བཞི་གསུང་བཞི་ཁོ་རི་དབྱིབས་མ་ཚང་བ་མེད་པ་དེ་འདྲ་ཚང་ཞིང་ཡིད་དུ་འོང་བ་དེ་འདྲ་འདྲ། ད་ཚང་མ་ཡང་མ་དེ་འདྲས་སུ་ཚང་སོང་སོང་དེ་འདྲ་རེད། དེ་ནི་མདུན་རི་དེ་འདྲ་མདུན་རི་རྟ་ནག་རི་བཞི་ཟེར་གྱི་འདྲ། རྒྱབ་རི་ལ་རྒོད་པོ་ལྷ་རྩེ་ཟེར་གྱི་འདྲ། གཡས་རི་ལ་བྲག་སྔགས་གཡུ་རྩེ་ཟེར་གྱི་འདྲ། གཡོན་རི་ལ་རྫ་སྟོང་ངུར་བ་ཟེར་གྱི་འདྲ།